དེའི་གི་ཞོར་ལ། ཨོ་ལགས་སོ། སུམ་པའི་ཕ་ས་ན་བཞུགས་པའི་ཚོགས་གཙོ་གཙོས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ནས་མར་རྣམ་པ་ཚོ་གིས་བཀའ་མོལ་མང་པོ་ཞིག་གནང་ཡི་འདུག་དེ་ནས་མར་དེ་བྱས་ནས་ཐ་ར་ཚང་གི་བར་དུ་ཉན་པ་ཡིན། ད་དེའི་འོག་དེ་མར་ད་ལྟ་ཉན་ཐུབ་མ་སོང་ང་། དེ་ཡ་གཅིག་འཛིན་འོང་པ་ཡིན། ད་ལྟ་ད་ནི་ཨ་ནི་གི་ཐ་ར་ཚང་གི་བཀའ་མོལ་གནང་རྒྱུ་དེ་བར་ཙམ་ཉན་པ་ཡིན། དེ་ན་དངོས་གནས་ག་ལ་དགོས་རེད། ད་མི་གི་བསམ་བློ་གཏོང་པ་དང་། ཨ་ནི་གཅིག་དངོས་གནས་དྲང་གནས་ཀྱི་བཀའ་མོལ་ཙམ་གནང་གི་འདུག་དེ་ག་རང་རེད་དེ་རེད་ས་ཅིག་དྲན་སོང་། ང་རང་གི་ངོས་ནས་ཡིན་ན་རེད་བ། དེ་ག་རང་ཆགས་ཀྱི་འདུག་དྲན་པ་ཅིག་བྱུང་། དེ་ཨ་ནི་དངོས་གནས་ཆོས་ཀྱི་སྐད་ཆ་དེ་བདེན་པ་བདེན་རྐྱང་ན་ཟེར་ང་རང་གི་མཐོང་སོང་། དེ་མཐོང་བ་ན་ཡིད་དང་དེ་འདྲ་ཅིག་ཡིན། ག་རེ་བྱས་ཏེ་ཟེར་ན་དེང་སང་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ངོ་དེབ་ཀྱི་ནང་ལོགས་རེད། ད་འདི་འདྲའི་གི་སྐད་འཕྲིན་གྱི་ནང་ལོགས་རེད། མེད་ནས་ཨ་ནི་དེ་འདྲའི་གི་ཚོ་གདོང་པ་སྟོན་ནས་སྐད་ཆ་བཤད་བསྡད་མཁན་དགེ་བཤེས་ཡིན་ཟེར་བ་དང་། འོ་དེ་ནི་ས་གནས་ག་ག་ག་ནས་ཅིག་དོན་གཅོད་ཡིན་ཟེར་བ་འདྲ་པོ་དེ་འདྲའི་དང་། གཞུང་གི་གཅིག་གཅིག་དེ་ཡིན་ཟེར་གཉིས་གཉིས་ཡིན་ཟེར་བ་དེ་འདྲའི་མང་པོ་ཅིག་ད་དེ་འདྲའི་གི་ཨ་ནི་ཅིག་ག་ལ་བར་ད་ཅིག་ནམ་རྒྱུན་གཞས་བཏང་བསྡད་མཁན་དེ་འདྲ་ཡིན་ཟེར་བ་འདྲ་པོ་དེ་འདྲ། ད་ལྟ་ནམ་རྒྱུན་ཅིག་དྲ་རྒྱ་གི་ནང་ལོགས་ལ་དེ་འདྲ་ཅིག་བཤད་བསྡད་མཁན་ཡིན་ཟེར་བ་འདྲ་པོ། ཚོ་ཐད་གཏོང་སོགས་མ་ད་དེ་འདྲ་མང་པོ་ཅིག་བྱས་ནས། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལ་དགག་པ་བརྒྱབ་བསྡད་མཁན་ད་མང་པོ་ཞེ་པོ་ཅིག་འདུག་ལྷག་པར་དུ་གདན་ས་ཁག་ཟེར་ན་མི་འདུག་དེ་འདྲའི་ཐོག་ནས་ཅིག་དགེ་བཤེས་ཡིན་ཟེར་བ་དང་དགེ་བཤེས་ལྷ་རམས་པ་ཡིན་ཟེར་བ་དེ་འདྲའི་ཐོག་ནས་ཅིག་མང་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་འདུག་ཡིན་ནའང་དེ་དག་རིགས་ཚང་མ་ཨ་ནི་ཅིག་སྒྲ་སྒམ་དེ་ཚོ་ཅིག་ཉོས། ཨ་ནི་ཁོ་རང་ཚོ་གིས་དེ་འདྲའི་ཐོག་ནས་ཡི་གེ་བྲིས་པ་དེ་གི་ཅིག་བལྟས་ཏེ་བྱས་ཡོང་དུས། བྱས་ཡོང་དུས་ཁོང་རྣམ་པ་ཚོ། གང་ལྟར་ན་ད་དེ་འདྲའི་གི་དོན་གཅོད་ཡིན་ཟེར་བ་དང་འདྲ་མི་འདྲ་དེ་འདྲའི་གི་ད་ཅིག་ཤ་བོ་རྫོགས་ཟེར་ན་ག་ལ་གོ་དེ་ཚོ་གི་རིགས་དེ་ལས། ཆོས་ལས། ག་ལ་གོ་ད་རྨོངས་དད་ཟེར་ན་མི་འདུག་འདོད་པ་ཡོད་བསྡད་ཡ་འདྲ་པོ་དེ་འདྲའི་དད་པ་ཡོད་བསྡད་ཡ་འདྲ་པོ་ཅིག་མ་གཏོགས་གི་དེ་ནི་ཕ་ན་ཅིག་སྔགས་ཀྱི་གཞུང་གི་ཐོག་ནས་དེ་འདྲའི་གི་འགྲོ་མ་ཐུབ་པའི་ཤ་སྟག་འདྲ་པོ་ཅིག་ང་རང་གིས་མཐོང་སོང་། ག་འདྲ་ག་འདྲ་ཡིན་མིན་མགོ་མ་ཚོས་པ་དེ་འདྲའི་ཤ་སྟག་ཅིག་རེད་ཤག་ད་དེ་ནས་ཀྱི་མགོ་ཚོས་མཁན་ཟེར་ན་མི་འདུག་དགེ་བཤེས་ལྷ་རམས་པ་ཡིན་ཟེར་ཡ་དང་སྔགས་ཕྱོགས་ཀྱི་ཐོག་ནས་དེ་འདྲའི་གི་ཁྲིད་བསྡད་མཁན་ཟེར་ཡ་དང་ནང་ཆོས་ཨ་ནི་གི་ནང་ཆོས་ངོ་སྤྲོད་བྱེད་དགོས་ཡ་ཟེར་ཡ་འདྲ་པོ་དེ་འདྲའི་གི་ཐོག་ནས་ཀྱི་བཀའ་མོལ་གནང་སྟངས་དང་དེ་ཚོ་ཡ་དགག་པ་རྒྱག་སྟངས་དེ་བཞིན་ཡིན་ན། ཕ་ན་ལས་དགག་པ་རྒྱབ་དགོས་ས་གི་དོན་དམ་པ་དེ་དགག་པ་ལ་རྩ་བ་ཉིད་ནས་མ་བྱས་པ་བྱས་ནས་ཀྱི་མི་གི་ཡེ་ཤུགས་ཟེར་ན་མི་འདུག་ཡིད་ལ་ཨ་ནི་གི་མི་ཡིད་ལ་ཨ་ནི་གི་ག་ལ་དགོས་རེད། ད་ཅིག་དགག་པ་རྒྱབ་བསྡད་པ་འདྲ་པོ་ཅིག་དགག་པ་རྒྱབ་འདྲ་བ་འདྲ་པོ་དེ་འདྲའི་གི་མཐོང་སོང་རེད་བ། དངོས་གནས་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལ་དགག་པ་རྒྱག་དགོས་ཡ་གི་ཁོ་རང་ཚོ་སྔགས་ཀྱི་ཐོག་ནས་སྦྱང་མཁན་དང་སྔགས་ཤེས་མཁན་དེ་ཚོ་གིས་ནི་དགག་པ་རྒྱག་དགོས་ས་ག་རེ་རྒྱག་འདུག་ཟེར་ན། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་སྐྱབས་མགོན་རིན་པོ་ཆེ་ལ་ཞུ་བསྡད་པ་དེ་ག་རེ་ཅིག་རེད་འདུག་ཟེར་ན། ད་ཅིག་གསང་སྔགས་ཁྲོམ་པ་དེ་བྱེད་མི་རུང་བ་དང་བྱས་ན་མི་འགྲིག་པ་དེ་འདྲའི་གལ་སྲིད་གསང་སྔགས་ཁྲོམ་པ་བྱས་པ་ཡིན་ན། ཨ་ནི་གི་བསྟན་པ་བཤིག་པའི་གི་སྟ་རེ་ཆགས་འགྲོ་བ་ཅིག་དང་བསྟན་བཤིག་ཆགས་འགྲོ་བ་ཟེར་དེ་བཤད་ཡོང་བ་རེད། དེ་མ་གཏོགས་ཕར་ཕྱོགས་ཁ་ཐུག་པ་ན་ལས་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་སྐྱབས་མགོན་སྐུ་ཕྲེང་14་པ་དེ་བསྟན་བཤིག་རེད་ཟེར་ཡ་གི་དེ་འདྲའི་གི་སྐད་ཆ་ཙམ་མི་འདུག་བ། དྲང་པོ་བཤད་ན་རེད་བ། བྱས་ཙང་དེ་བཤད་ཡོང་དུས་གསང་སྔགས་ཁྲོམ་བསྒྲགས་བྱས་པ་ཡིན་ན་ཨ་ནི་ག་ཟེར་ན་བསྟན་པ་བཤིག་པའི་གི་སྟ་རེ་དང་བསྟན་བཤིག་ཆགས་འགྲོ་རེད་ཟེར་ཡ་གི་དེ་བཤད་ཡོང་དུས་དེ་འདྲའི་གི་ཐོག་ནས་ག་ལ་བ་རེད། ད་ཅིག་གསང་སྔགས་ཁྲོམ་བསྒྲགས་བྱས་ན་ཨ་ནི་གི་བསྟན་པ་བཤིག་པའི་གི་བསྟན་བཤིག་མི་ཆགས་པ་དང་། བསྟན་པ་བཤིག་ས་གི་སྟ་རེ་མི་ཆགས་པ་དེ་འདྲའི་གི་དགག་པ་རྒྱག་དགོས་རེད། དེ་ཡིན་ན་དེ་འདྲའི་གི་དགག་པ་གང་ཡང་ཐོན་མི་འདུག་དེ་འདྲའི་དགག་པ་གང་ཡང་ཐོན་མ་སོང་རེད་བ། ད་ཅིག་ག་རེ་བྱས་མཚན་སྨད་ཞུ་ཡི་འདུག་ཟེར། སྐྱབས་མགོན་སྐུ་ཕྲེང་14་པ་ལ་བསྟན་པ་བཤིག་པའི་གི་བསྟན་བཤིག་དང་བསྟན་པ་བཤིག་པའི་གི་སྟ་རེ་རེད་ཟེར་ཅིག་བཤད་ཡི་འདུག་ཟེར་ཅིག་བཤད་ཡོང་དང་། དེའི་བརྗོད་བྱ་འདྲ་པོ་ཅིག་བྱ་བ་ཟེར་ན་མི་འདུག་ཁོ་རང་གི་གང་ཟག་ལ་མ་ལྟོས་པ་བྱས་ནས་བྱ་བ་ག་རེ་ཅིག་ལ་བརྗོད་འདུག་མེད་དེའི་ཚིག་དེ་ལ་བསམ་བློ་བཏང་ནས་དགག་པ་རྒྱག་ནས་དགོངས་ཀྱི་དགག་པ་རྒྱག་དགོས་ཡ་ཅིག་དེ་རེད་བ། གནས་ལུགས་དང་མཐུན་པ་ཅིག་ལ་དགག་པ་རྒྱག་དགོས། གནས་ལུགས་དང་མ་མཐུན་པ་དེ་ལ་དགག་པ་རྒྱག་བསྡད་པ་ཡིན་ན་ཨ་ནི་ང་ཚོ་མི་མང་ནང་ལ་དཀྲོག་ཤིང་བཞག་བསྡད་པ་དང་མི་མང་འཁྲུག་སྐྱེ་བ་ཅིག་བཟོས་བསྡད་པ་དེ་དངོས་གནས་དྲང་གནས་དགོན་པ་གྲྭ་ཚང་ཡིན་ཀྱང་རུང་ཨ་ནི་དགེ་བཤེས་རྣམ་པ་དེ་ཚོ་ཡིན་ཀྱང་རུང་དེ་ཚོ་གིས་དངོས་གནས་མི་མང་དཀྲོག་ཤིང་བཞག་དང་མི་མང་དཀྲོག་ས་གི་གཞི་ཅིག་བྱེད་ཀྱི་འདུག་བསམ་པ་ཅིག་མ་གཏོགས་ཀྱི་གཞན་ངེད་ཀྱི་དགག་པ་རྣམ་པར་དག་པ་ཅིག་བརྒྱབ་པ་ཅིག་དང་ང་རང་ཚོ་གི་ནང་པའི་གི་ཟེར་ན་མི་འདུག་བོད་ནང་བསྟན་གྱི་དེ་འདྲ་ཅིག་ལ་སེམས་ཁུར་བྱེད་པ་དང་དེ་འདྲ་ཅིག་རྩ་བ་ནས་ནི་ངས་རེད་ད་དྲན་མ་སོང་ཟེར་ཡ་དེ་ཞུ་བ་ཅིག་ཡིན། རེད་བ། དེ་འདྲའི་གི་ཐོག་ནས་ད་ཅིག་དགག་པ་བརྒྱབ་པ་ཡིན་ན། ད་རེས་སྐྱབས་མགོན་སྐུ་ཕྲེང་14་པ་གི་ཨ་ནི་དེ་འདྲའི་གི་ད་ག་ལ་བར་ང་ཚོ་གི་ཐུགས་རྗེ་ཆེན་པོ་གི་སྐུ་དབང་དེ་འདྲའི་གི་དྲ་རྒྱ་དྲ་ལམ་ནང་ལོགས་གི་གནང་པ་ཡིན་ན་ཨ་ནི་གི་ སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་གིས་དེ་ཕྲེང་བ་འཆང་དུས་གསང་བ་ཕྲེང་བ་འཆང་དུས་འགྲིག་གི་མ་རེད། ཞལ་ལེན་འཇོག་པ་ཡོད་མ་རེད། དེ་འདྲའི་ཐོག་ནས་ཅིག་བཤད་ཡོང་དུས་ད་དེ་ཨ་ནི་ག་གནང་ཆོག་གི་རེད། གནང་ཆོག་པ་ཨ་ནི་དེ་འདྲ་ཅིག་གི་རྒྱུ་མཚན་འདྲ་བོ་དེ་བཤད་དགོས་ར། ཡིན་ན་དེ་དེ་ག་ག་ལ་བར་ད་གསང་སྔགས་ཕྲེང་བ་བྱེད་ཆོག་དང་མི་ཆོག་ཟེར་ཡ་དེ་ཚོ་ཐོག་ཅིག་རིགས་པ་ཞུ་བའི་དེ་འདྲ་ཅིག་དང་རིགས་པ་ཐོག་ནས་ཅིག་ཕྲན་ཕྲན་འདྲ་ཟེར་ཕལ་ཆེར་ཧ་ལམ་ཡོད་ཅིག་རེད་ངས་དྲན་གི་མི་འདུག་དེ་ཚོ་ཨ་ནི་ག་རྩ་ལྟུང་ཟེར་ན་མི་འདུག་དེ་ཚོ་ཕལ་ཆེར་ཐག་བཅད་དེ་བྱེད་དུས་དེ་ལ་ཕལ་ཆེར་རྒན་འདྲ་རིགས་པ་ཞུ་བའི་ཅིག་དེ་འདྲ་ཟེར་ཁག་པོ་ཡིན་གྱི་རེད་བ། བྱས་ཙང་དེ་འདྲའི་ཅིག་ཐོག་ནས་དགག་པ་སྐྱོན་མཁན་གོ་གི་ན་དགག་པ་རྣམ་པར་དག་པ་ཟེར་དེ་འདྲའི་ཅིག་གི་དགག་པ་བརྒྱབ་པ་དང་དེ་བྱས་པ་ཡིན་ན། ཨ་ནི་ཁོ་མི་མང་ནང་ལ་སྡེ་སྲིད་ཆེན་པོ་ཅིག་དང་མི་མང་གི་ནང་ལོགས་ལ་དཀྲུག་གི་ཟེར་ན་མི་འདུག་གི་མང་པོ་ཟིག་ཆགས་ཀྱི་མ་རེད་བ། འོ་དེ་འདྲ་ཅིག་ཞུ་འདོད་པ་ཅིག་བྱུང་། དེ་ནས་ད་ཅི་ཡང་ག་རེ་འདུག་ཟེར་ན། ཆོས་ཀྱི་བྱ་བ་བྱེད་སྟངས་དང་། སྐྱབས་འགྲོ་གི་འགྲོ་སྟངས་ཙམ་གྱི་ཧ་མ་གོ་དེ་འདྲ་ཅིག་གི་ཐོག་ནས་དངོས་གནས་དྲང་གནས་ཀྱི་སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་དེ་མ་རེད་ཐ་ཤལ་ཡིན་པ་དང་སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་དེ་ཞུས་པའི་ཅིག་རྡོ་རྗེ་ཡིན་ས་དང་འདྲ་མི་འདྲ་མང་པོ་ཅིག་བཤད་བསྡད་པ་དེ་འདྲ་ཅིག་འདུག་བ། དེ་དག་གི་རིགས་དེ་དངོས་གནས་དྲང་གནས་སོ་སོ་སོ་བསམ་བློ་མ་གཏོང་བ་ཅིག་དང་སོ་སོ་སོ་ག་འདྲ་ཅིག་ཡིན་མིན་སོ་སོ་སོ་གང་ཟག་ག་འདྲ་ཅིག་ཡིན་མིན་དེ་ཁྱོན་ནས་ཧ་མ་གོ་བཟོ་འདྲ་པོ་ཆགས་ཏེ་དངོས་གནས་བྱས་ན་སོ་སོ་སོ་ག་འདྲ་ཡིན་མིན་ཧ་གོ་དགོས་རེད་བ། རང་བློ་རང་བློ་ལྐོག་ཏུ་མ་གྱུར་བ་ཡིན་སོང་ཙང་རང་བློ་རང་བློ་ལྐོག་ཏུ་མ་གྱུར་དང་རང་བློ་རང་བློ་དེ་ཧ་གོ་འགྲོ་དུས་སོ་སོ་སོ་གང་ཟག་ག་འདྲ་ཅིག་ཡིན་མིན། སོ་སོ་གང་ཟག་ག་འདྲ་ཅིག་རྣམ་པར་དག་པ་ཡིན་མིན་དང་རྣམ་པར་དག་པ་མ་ཡིན་པའི་སོ་སོ་ཧ་གོ་དགོས་རེད་བ། གཞན་གྱིས་ཧ་མ་གོ་ཡིན་ན་སོ་སོ་སོ་ཧ་གོ་བསྡད་ཡ་ཅིག་རེད། སོ་སོ་ལ་ཤེས་བྱ་ཡོན་ཏན་དང་དེ་འདྲའི་གི་ཐོག་ནས་ཀྱི་སྔགས་ཀྱི་ཐོག་ནས་ཆ་རྒྱུས་དང་རྒྱུས་མངའ་ག་འདྲ་ཡོད་མེད་སོ་སོ་ཧ་གོ་གི་རེད། དེ་ཙམ་མེད་པ་ཅིག་གི་ཐོག་ནས་ཕར་ནང་ལ་ཨ་ནི་ཅིག་རྡོ་ལི་ངན་ཚིག་ཅིག་བཤད་བསྡད་པ་འདུག་དེ་དག་ངས་ཏག་ཏག་བསྡད་དེ་རྩ་བ་ཉིད་ནས་བསམ་མ་སོང་། མདོར་ན་དེ་ད་རེས་ཀྱི་འདི་འདྲའི་གི་སྐད་ཆ་མང་པོ་ཅིག་འཕྲོ་བསྡད་ཡ་དེ། སྐད་ཆ་མང་པོ་ཅིག་འགྲོ་བསྡད་ཡ་དང་སྐད་ཆ་མང་པོ་ཡང་བ་ཅིག་མི་མང་གི་ནང་ལོགས་ལ་འཁྲུག་ཐེབས་སྐྱེ་བ་དེ། དེ་དག་རིགས་དེ་དངོས་གནས་དྲང་གནས་ཀྱི་དགེ་བཤེས་རྣམ་པ་ཚོ་གིས་གཟབ་གཟབ་གནང་དགོས་པ་དང་དགེ་བཤེས་རྣམ་པ་ཚོ་གིས་དེ་འགན་འཁུར་དགོས་པ་དེ་ཧ་ཅང་གལ་ཆེན་པོ་དེ་རེད་ཤག་དྲན་གྱི་འདུག་ཆོས་ཕྱོགས་དེ་འདྲའི་གི་དགག་པ་རྒྱག་ཆོག་གི་རེད་རེད་བ། དགག་པ་རྒྱག་ཆོག་གི་རེད། དངོས་གནས་དྲང་གནས་དགག་པ་རྒྱག་ཆོག་གི་རེད། དགག་པ་དེ་ལ་དགག་པ་རྣམ་པར་དག་པ་ཟེར་རྒྱག་ད་ཡ་རེད་བ། མི་གཞི་ལ་སྐྱོན་བརྗོད་མ་བྱས་པའི་ཕྱོགས་ནས་ཁོ་རང་གི་བྱ་བ་དེ་གི་སྐད་ཆ་བརྗོད་པ་དེ་ཚིག་དེ་ལ་ཨ་ནི་གི་དགག་པ་དེ་བརྒྱབ་པ་ཡིན་ན། ཚིག་དེ་ཡང་ཨ་ནི་གི་ག་འདྲ་གི་བརྗོད་འདུག་བརྗོད་སྟངས་ག་འདྲ་བརྗོད་ཤག་ཁོས་ག་འདྲ་ཅིག་ལ་གསུངས་འདུག་གསུང་སྟངས་ག་འདྲ་ཅིག་ལ་གསུང་གི་འདུག་དེ་འདྲའི་ལ་དེ་ལ་བལྟས་ནས་ཨ་ནི་དགག་པ་བརྒྱབ་པ་ཡིན་ན་དགག་པ་རྣམ་པར་དག་པ་ཅིག་དང་ཡང་དག་པ་ཅིག་འགྲོ་གི་རེད་བསམ་པ་ཅིག་འོ་དེ་འདྲ་ཅིག་དྲན་སོང་། ཡ་དེ་ནས་རྣམ་པ་ཚོ་ཚེ་རིང་བཀྲ་ཤིས།